མ། འཐུང་གི་མེད། ཡ་ཁྱོད་འདི་ཁྱོད་ངི་ནི་མནའ་ཟིག་སྐྱོལ། སྐྱོལ། སྐྱོལ་ཡ། ད་རང་བཞིན་ཆང་ཙ་གི་ཙི་གི། སེམས་སྐྱིད་དུས་སོ་ཆང་ཙི་གི་རེད། སྡུག་དུས་སོ་ཆང་ཙི་གི་རེད། གྲོགས་པོ་ཐོན་ན་བཟོ་ཆང་ཙི་གི་རེད། ད་བྲལ་ན་བཟོ་ཆང་ཙི་གི་རེད། ལོ་སར་བཟོ་ཆང་ཙི་གི་རེད། གཉེན་སྟོན་བཟོ་ཆང་ཙི་གི་རེད། ད་ཁང་སྟོན་བཟོ་ཆང་ཙི་གི་རེད། སྐྱ་སྟོན་བཟོ་ཆང་ཙི་གི་རེད། སྐྱེས་སྐར་བཟོ་ཆང་ཙི་གི་རེད། ཁྱིམ་སྟོན་བཟོ་ཆང་ཙི་གི་རེད། ད་བྲེལ་འཚུབ་གི་བར་ནས་བཟོ་ཆང་ཙི་གི་རེད། སུ་ད་རེས་བཟོ་ཆང་ཙི་གི་རེད། འགྲོ་ཞོར་འདུག་ཞོར་ར་བཟོ་ཆང་ཙི་གི་རེད། ད་ཉལ་སའི་ནང་ནས་བཟོ་ཆང་ཙི་གི་རེད། ད་དེ་མོ་ཟིག་མིན་ནས་ཆང་འཐུང་གི་མེད་ཡ། ཡ་ད་དེ་ཟེར་གྲོགས་པོ་ཚིག་བསྡུས་ཡ་ཐོངས་ང་། མི་ཚེའི་འཚོ་བའི་ཁྲོད་ནས་ཆང་དང་བྲལ་མ་མྱོང་ཟེར་ན་འགྲིག་གི་ཡ། དེ་མོ་ཚབས་ཆེན་ཟིག་བཟོ་ཡིན་ནི་མ་རེད། ཡ་དེ་རིང་ལོ་སར་སྟོན་མོ་འདི་ལྟ་ན་ཆང་གི་སྐོར་ནས་ཚང་མར་དགོད་ཁ་ཟིག་སོང་ར། ད་ཁྱོད་ཆེད་ལས་རེད་མོ། ངོ་མ་ཁ་རྩང་ཚེས་1་གི་ཉིན་པར་སྲང་གི་ན་གཅིག་སོང་བ་ར། དེ་ནས་ད་ངས་ཆང་འཐུང་གི་མཚན་ཉིད་བ་དན་དཀར་བོ་ཨ་མྱེས་རྨ་ཆེན་གི་དབུ་རྩེ་མཉམ་ཁོ་ནས་སྨྱོ་རྟགས་གི་སྙན་གྲགས་དབྱར་གྱི་རྔ་སྒྲ་བཞིན་དུ་ཁོ་ནས་ཆང་འཐུང་བློ་མཐུན་སྐོར་ཟིག་རིག་ཐལ་ཡ། ཡ་ཆང་འཐུང་བ་ཚོ་སོ་དེ་མོའི་བསྟོད་པ་འཐེན་ཚུལ་ཟིག་ཐོག་དང་བོ་ཆང་འཐུང་གི་དམྱལ་བ་ཁ་རིག་ཐལ། དེ་བོ་སུ་ཟིག་རེད། དམྱལ་བ་ཁ་སློབ་གྲྭ་ནས་བུད་འོང་ནི་ཟིག་རེད། སྔོན་གི་སློབ་གྲོགས་ཟིག་ག་ཐུག་ཡོད་གི། སློབ་གྲོགས་དེ་ཁྱོད་ཅིག་འདྲ་གི་ཡ། ཡ་དེ་ན་ཆང་འཐུང་དམྱལ་བ་ཁ་ཁྱོད་ཅིག་འདྲ་ནི་མིན་ན། ད་འདི་མོ་ཟིག་རེད། ཨ་ཉིག་ཅིག་འཁྲབ་གོ། ཡ། དམྱལ་བ་བོ། ཆི་ཟིག་རེད། སྲང་ང་ཡོང་བ་ནི། ཨོ་ལེ། དམྱལ་བ་བོ། ཆི་ཟིག་རེད། ཁྱོད་ཟླ་ཕོགས་བླང་གི་བླང་གི་ཇེ་ཆུང་ཡིན་ནོ། ཡ་ཟླ་ཕོགས་ཟིག་རང་སྐྱེ་ཟིན་ནི་མ་ར། ད་ཁྱོད་སྐོར་ས་ཟིག་ཐོབ་རིན་འཇའ་ལུས་བཏང་སོང་ངས་བྱུང་རིག་རྒྱུ་ཡོད་རྒྱུ་མ་རིག་གོ། ཀླུའི་གཏམ་བཤད་གི་མ་འདུག་དམྱལ་བ་བོ། ཆི་ཟིག་རེད། ཁ་པར་ཟིག་ར་ཡོང་རྒྱུ་མེད་ནོ། ཁྱོད་ཁ་པར་ཟིག་མེད་ལ། ཁྱིམ་མཚེས་སང་ང་ཡོད་ནི་རེད། དེ་ལྟ་མི་བདེ། དེ་ན་ཡི་གེ་ཟིག་ར་ཡོང་རྒྱུ་མེད་ནོ། ཁྱོད་འཁྱར་བོ་ལྡོམ་པོ་ཟིག་ངས་གང་བསྐུར་རྒྱུ། རྫོང་མངགས་གཏོང་ཁང་གི་ནང་བསྐུར་བཏང་ན་ང་ཟླ་རེ་ཐེངས་རེ་འཛུགས་གི་ཡོད་ཡ། ཡོད་རྒྱུ་རེད། ཚིག་བ་སུ་སྟེ་རེད། དམྱལ་བ་བོ། ཡང་ཆི་ཟིག་རེད། ཁྱོད་དགའ་མོ་བླངས། བླངས་དང་ང་། ཡག་པ་ཟིག་ཨེ་ཡོད། མི་ཆོག་རྒྱུ་མེད། ང་རི་ནང་ཡོང་ན་ཆོག་ཆོག་ཨོ་མི་ཆོག་གྲོགས་པོ་ནང་ནས་གྲོགས་པོ་སྙིང་བོ་མེད་ནི་རེད་ཡ། དེ་ན་ཞ་ཡི་ཡོད། ཡོད། ཁྱོད་འདྲ་ག་ང་འདྲ་གི། དེ་འདི་ཆི་ཟིག་ཟེར། ཨོ་མ་རེད་མ་རེད། མི་རྒན་འདྲ་ག་ང་འདྲ་གི་ཟེར་ནི་ཡ། ཨོ་མ་རེད། འཆུག་ཐལ། ད་ཁྱོད་དོན་དག་མེད་ན་ང་འགྱོ་རྒྱུ། དམྱལ་བ་བོ། ཡང་ཆི་ཟིག་རེད། ཁྱོད་ལོ་སར་བཟང་། ལོ་སར་བཟང་མགོ་ནས་ཟེར་དགོས་ནི་མ་ར། རྔ་མ་མེད་ལ་མགོ་ཟིག་ར་ཅིག་མེད་ལ། དཔེར་ན་དབྱུག་པ་བཞིན། ཁྱོད་ཆ་བ་མ་བྱུང་ཟེར་མི་ཕོད་ལ་ཟེར་ཕོད་ནི་མ་རེད། ང་ཆང་འཐུང་གི་ཐུབ་སོང་ནི་མིན་ནི། རིག་པ་འགྱོ་ནོ་འདྲ་ང་ཡིན་ནི་རེད། ཡ་ད་ཉོ་ཆ་རྒྱག་མ་ཡང་ཆང་ཉོ་དགོས་ནི་རེད། མིན་ན་ང་ངོ་མ་འགྱོ་རྒྱུ། དམྱལ་བ་བོ། ཆི་ཟིག་རེད། ཁྱོད་མྱི་རིག་རྒོད་རེད་ཡ། ཨོ་ཆང་འཐུང་དམྱལ་བ་ཁ་དེ་མོ་ཟིག་ཟིག་ཨ། ཨོ་དེ་ནས་ད་ཡང་ཡ་ར་ཅིག་སོང་ང་ར་ཡང་ཅིག་རིག་ཐལ། སུ་རེད། ཡང་ཆང་འཐུང་སྡིག་པ་ཁུར་ཡིན་ནི་འདྲ་ཟིག་རེད། ཆི་འདྲ་འདྲའི་མྱིང་ཚ་རོ། ཆང་འཐུང་སྡིག་པ་ཁུར་ལས་བྱེད་རྒན་པ་ལས་འཁྱུར་ངལ་གསོ་ཡེ་བསྡད་ནི་ཟིག་གི་སྒོ་ལ་ཤོར་སོང་ནི་ཟིག་རེད། སྐད་ཆ་བཤད་ན་རྒྱ་སྐད་བོད་སྐད་བསྲེ་གིན་འདུག་ག་དག་མ་ཟིག་གཉིས་ཀ་མི་འཆུང་ནི་དེ་མོ་ཟིག་ཡིན་ཡ། དེ་མོ་ད་བར་མང་ནི་རེད། ང་ལྟ་ལས་ཐོན་ད་གོ། ཡ་ཆི་ཟིག་ཟེར། ཨ་བོ་新年好། ཨ་བོ་新年快乐གོ་སྡིག་པ་ཁུར། བཀའ་དྲིན་ཆེ། ཨ་བོ་今天你喝了吗？ ངས་ཙི་གེ་ཟིག་འཐུང་། ང་དེ་རིང་ཨ་ཁུ་སང་སོང་喝了རེད། སྡིག་པ་ཁུར་ཨ་བོ། དེ་青稞酒ཡོད་མོ། རེད། དེ་མོ་གཉིས་འཐུང་རེད། ས་ཧྲི་མོ་རེད། སྡིག་པ་ཁུར་ལོ་སར་རེད་དྲག་གི་ན་བོ། ཁྱོད་ལོ་སར་མིན་འགྲོ་རྒྱུན་དུ་འཐུང་གི་མོ། ཧི་རེད། སྡིག་པ་ཁུར་自己高兴呗ན་བོ། ཁྱོད་ཨ་ཕས་མི་སྡིག་ག་མ་རེད། 有一天ངས་ཇག་ཙིག་喝了རེད། 这个回家去了嘛，སྡིག་པ་ཁུར་老爷子一下子生气了。你再喝喝，我给你一分钱也不给，咋了咋了说的，你这那我སྡིག་པ་ཁུར阿爸你不要生气呢。你是一个退休干部，我啥也没有呢，སྡིག་པ་ཁུར་ཁྱོད་སྒོར་མོ་ངས花没呢，你拿到棺材里去了嘛呢？这是他给我应该的，སྡིག་པ་ཁུར་ན་བོ། ཁྱེད་ཀྱི་ཨ་ཕས་ཁྱོད་གཅེས་གི་བོ། 废话，སྡིག་པ་ཁུར་自己的亲生儿子的。 བདེན་གི་བདེན་གི། 去年他给我不要喝酒，说是又买了一辆车嘛。 ཨོ། སྡིག་པ་ཁུར་高兴坏གི་ལ་གོ། ང་ཅག་ཕ་ཡུལ་ཆ་ནང་འདུག་རེད། སྡིག་པ་ཁུར་ཆང་འཐུང་རེད། ཡ། ཨ་བོ་དེ་དེ་ཡིན་ཕོ་ཡོད་མོ། དེ་སྐད་ཆེ་ཁ་བཅུག་རེད། སྡིག་པ་ཁུར་སྡིག་ཙ་སྡིག་ཙ་ཕུག་ཙ་ཕུག་ཙ་སྡིག་ཙ་ཕུག་ཙ་ཟིག་དེ་གི་དེ་དེ་180马力དེ་མོ་རྒྱུག་རེད། སྡིག་པ་ཁུར直接废掉了གོ། གང་废སོང་རེད། 废铁厂གི་ནང་ང་། ཨོ་ཨོ་མ་བཟང་ཟིག་我的脸上的麻子འདི་རེད། ཧ་བོ་ཧ་བོ་མ་བཟང་ཟིག 没说啊，我སྡིག་པ་ཁུར་རོ་ཧོ་དི་བི་ལ་高兴呗ན་བོ། ཡིན་ན་ཐང་། ད་ག་ཡང་ཨ་མས་ང་མོ་ཐོ་ཉོས་རེད། ཁྱེད་ཀྱིས་སྐྲག་རྒྱུ་མེད་གི། མོ་ཐོ་གི་དེ་ཤོ་ཧྲིན་ཆི་ཡོ་མོ་དུ་ལང་དང་རྒྱུག་རེད་འདུག་ཁིར་ཧྲིན་ཏ་སི་ལེ་གོ། དེ་ད་གནོད་མོ་ཟིག་ཡིན་ཐ་ཡ། ཡུ་མིན་ཅ་ཡི་བར་རྒྱུག་རེད་འདུག་ཁིར་ཐུ་ཧྥ་དུ་ཁྲ་ཆི་ལེ་ལ་གོ། ཡང་ན་དུ་ཟི་ཉོ་གི། ད་གི་ཕར་ཡོན་ཚུར་ཡོན་ཡི་རྒྱུག་རེད་འདུག་ཁིར་ཨ་བོ་དེ་ད་རྒྱལ་སྲང་གི་དེ་ཁྲེ་དང་མྱི་ཚང་མའི་བར་ནས་རྒྱུག་རེད། ཆི་ཟིག་དང་ད། ཆང་ཧྲང་ཀྲང་གི་ལ། ཨ་ཧའོ་ཧའོ། འདི་ཁོ་ཁིར་ཤི་བ་ཟིག་གི་གོ་འོ་ཀྲི་ཅི་ཧུང་གོ་ཆི་ལ་གོ། ད་ཅང་ཚང་ཁོ་ཁི་རི་ག་མི་མཛའ། ཨ་བོ་ད་ངའི་ཁྲེ་ཟིག་ཉོ་ན་ཨོ་ལེན་བར་ཆི་ཨ། ཨ་བོ་ད་ཁྱོད་ད་ལྷ་ན་མི་ཧོ་རེ། ཨེ་ཆང་འཐུང་འདུག་པ་ཁིར་དུ་མུ་ཟིག་རེད། ཨོ་དེ་ད་གི་སུ་ཐུག་ད། དེ་ནས་ད་ཆང་འཐུང་དགེ་ཕྱོགས་ཅན་པོ། ཆང་འཐུང་སྐྱིད་ད་ཁ། ཆང་འཐུང་སྡུག་ག་ཁ། ཆང་འཐུང་ཧ་བོ་ཁ་ཚང་མ་ཐུག་ཐལ་ར། ད་དེ་རིང་ཚང་མ་བཤད་ཁོམ་མེད་ཀིར། བར་ཟིག་ནས་ཡང་སྡེ་བ་ཟིག་གི་ད་ང་ལོ་སར་ཁར་མོན་ཟིག་བཤད་ནས་ཤོག་ཟིག་ད་བུ་ཐལ་ཡ། དེ་མོ་ཟིག་འགྲོ་ས་ལོན་ད་རེ་ཁྱོད་དེར་དགའ་ཟིག་མེད་ལ། ང་ཅིག་ཁོམ་གི་ད་མེད་དྲ་ཅང་གོ་བཤད་ལི་ད་བུ་སོང་། ད་ཁྱོད་ཅང་གསར་བ་ཟིག་བཤད་རྒྱུ་མེད་ལ། ད་ཐོན་མ་ཐོན་ན་ད། པེ་ཅུ་པི་ཙིར་གི་ར་ཕི་ཅུ་ཕེན་ཟིག་བརྒྱད་འདྲ་ཟིག་འཐུང་ངེ་ད་བཤད་བཏང་། ད་ཆི་འདྲ་ཡག་པ་བཤད་མེད་གི་ནི། ཡ། ད་དེ་རིང་གནམ་ལ་བལྟས་ན་གནམ་གི་ཉི་མ་སེར་བོ་ཤར་ནོ་ཆེ་གི། དེ་རིང་ས་ལ་བལྟས་ན་ས་དོག་མོར་ཁ་བ་དཀར་བོ་བབས་ནོ་ཆེ་གི། ད་དེ་རིང་ཇ་བལྟས་ན་ཇ་ཕྱི་ནང་གི་མགྲོན་པོ་མང་བོ་འཚོགས་ནོ་ཆེ་གི། འདི་ཆེན་པོ་རྣམ་གསུམ་གི་རྒྱབ་ནས་ང་མྱི་ཆུང་ཆུང་ཟིག་གི་ཚིག་ཆེན་པོ་ཟིག་གི་གཅིག་བརྒྱན་ཡ་ཟེར་རྒྱུ། མྱི་ཆུང་ཆུང་ཟིག་གི་ད་ཅང་ཆེན་པོ་ཟིག་བཤད་མི་ཤེས། ཡ། ད་དེ་རིང་གི་ཁྲོམ་པ་རྒྱ་ཆེ་གི། ལོ་ལོན་ཚོའི་འཇང་བག་མཚར་ཆེ་གི། སྟག་ཤར་ཚོའི་མཚོན་ཆ་འཇིགས་ཆེ་གི། སྐྱེས་མ་ཚོའི་རྒྱན་ཆས་སྙིགས་ཟེར་གི། ད་བྱིས་པ་ཚོ་ཧང་ནོ་མཚར་ཆེ་གི། ད་འདི་བར་མ་བར་ན་ཚོ་ཡང་མྱི་མང་གི། མགོ་རྐུན་ཞྭ་ཅན་ཚོ་ངོ་མི་ཤེས་གི། ངོ་རྐང་མདོག་ཅན་ཚོ་རིག་མ་མྱོང་ཟིག། གོས་སྣ་ཚོགས་གོན་མཁན་ཚོས་རིག་མི་ཤེས་གི། སྐད་སྣ་ཚོགས་རྒྱག་མཁན་ཚོས་སྐད་མི་གོ་གི། བརྡ་སྣ་ཚོགས་གཏོང་མཁན་ཚོས་དོན་མི་གོ་གི། ད་རྣམ་པ་སྣ་ཚོགས་མང་བོ་རྒྱབ་ནས་ངས་ར་རྣམ་པ་སྣ་ཚོགས་གི་གཏམ་ཟིག་བཤད་ལ་ཟེར་རྒྱུ། དེ་ཆོ་ལྟ་འདུག་རོགས་རེ་མ་མ་ར་བཤད་ན་བཟང་གི། ཡ། ད་ལོ་སར་ལོ་སར་ཟེར་ནོ་གནའ་དང་མ་ཟིག་གི་དར་ཡོང་ཟིག། དར་ནས་ད་སྐབས་འདི་ཐོན་ཟིག། འདིའི་རྣམ་པ་འགྱུར་ལྡོག་ཆེ་གི་ར། ལོ་གཅིག་ག་ཐེངས་གཅིག་མིན་ནས་མེད་ནོ་ད་ང་ཚོ་ཆང་འཐུང་ཆེ་བོ་མི་ཧྲ་གི་ཟེར་རྒྱུ། ཁྱེད་ཆོས་ཉིན་ཉིན་ལོ་སར་བྱེད། ད་གནའ་དང་མ་སོ་ལོ་སར་ཟེར་ན་ཕྱི་སྡེ་བ་ཚོ་གོད་ཁ་ཆག་དཀྲུག་མ་ཡོང་ན། ནང་བཟའ་བ་ཚོ་བདེ་སྐྱིད་འགྲིག་མཐུན་ཡོང་བསྡད་ན། ད་རྒན་མགོ་དཀར་ཚོ་ཚེ་རིང་བདེ་ཡི་བསྡད་བཏང་ན། ཆུང་བྱིས་པ་ཚོ་སྐྱིད་ལས་རྒྱལ་ལས་བསྡད་བཏང་ན་ས་རྒྱུ་ཟིག་རེད་དྲ། དེང་སང་གནའ་སྲོལ་དེ་ཚོ་ཅང་ཁ་ཡེ་ནི་ཟིག་མེད་ཁ་ཟིག་རེད་ཟེར་རྒྱུ། ཨ་རོ་ཁྱོད་ཁར་མོ་འཇོན་ནས་བུད་ནི་མ་རེད་ནི། ཡ། སྤུན་ཟླ་རྣམ་པ། ད་ཁ་མང་འདི་ཁ་གཅིག་རྒྱག་དགོས་གི་མ་ཟེར་དྲ། ལོ་སར་འདི་སྐྱིད་པོ་ཟིག་ར་རེད་དྲ། དཀའ་མོ་ཟིག་ར་རེད་ལ་ཟེར། ལོ་སར་ཆི་ཟིག་ག་དཀའ་ནི་རེད། ད་འདི་ནོར་ཤ་ཁོག་སྟོད་ཁོག་སྨད་དགོས་གི། ལུག་ཤ་ཤ་བུབ་ཤ་བུབ་དགོས་གི། ཕག་ཤ་ལི་མ་ལེབ་བི་དགོས་གི། ཀ་ར་མི་གཅིག་སྣ་མང་དགོས་གི། འཐུང་ཆུ་དཀར་སེར་དམར་ལྗང་དགོས་གི། ད་གོ་རེ་གསར་ལུགས་རྙིང་ལུགས་དགོས་གི། ཐུ་ཞིན་ཁ་རྒྱ་ཆེ་ཅན་དགོས་གི། གྲོ་མ་མར་ཁུ་བཀྲུས་འདུག་དགོས་གི། སྔོ་ཚོད་སྣ་ཚོགས་སྔོ་ཡི་དགོས་གི། ཟ་རྒྱུ་ཨེ་ཡིན་མི་ཤེས་ནི་སི་རིགས་དགོས་གི། འཐུང་རྒྱུ་ཆི་ཡིན་འདོད་སྐྱེ་གི་ཆི་རིགས་དགོས་གི། ད་ང་འདྲ་མོ་འདོད་པ་ལྟར་ལག་པ་སྲུང་རྒྱུ་ར་དཀའ་གི། ཁྱོད་རྒྱ་ཆེན་སུ་བགྱིས་པ་ཡིས་སྒྲིག་ནོ་ཧྲ་གི་ར། ང་མེས་པོ་ཚོའི་མ་རབས་ཡིན་ནི་མི་འདྲ་མོ་བ་གི་ཟེར་རྒྱུ། དེ་མོ་ཟིག་ལས་སྒྲིག་ལོ་སར་རེད་མོ། ད་སྒྲིག་ར་ལས་སྒྲིག་ར། སྒྲིག་ཆེ་སོང་ན་15ཧན་ཆད་ནས་མོ་ལྔ་གི་རྩ་བ་ར་མེ་ལག་ཡིག་ཁོ་ནོ་བལྟས་ན། འབྲུ་རིགས་འཕྲོ་བརླག་ཡིན་ན་ཨ་རུང་བ་འདོད་གི། བསོད་ནམས་སྣང་མེད་ཡིན་ན་ཨ་ཉན་ན་འདོད་གི། ལྟོ་ཚོད་རང་གི་མ་ཟིན་ན་ཨུ་བཟང་ང་ར་འདོད་གི་ཟེར་རྒྱུ། ཁར་ཁོ་མི་མོ་བ་གི་ཧོ་ཆང་ཟིག་འོག་ད་ཁྱོད་ཆང་འདི་ཚོ་མི་མཛའ་གི་རེད་མ་མ་ར་སྔ་མ་ཧུད། ད་ཕྱིར་འུ་ཟོ་བོད་གི་ལོ་སར་ར་ཐོན་དུས་མགྲོན་པོ་སུ་ར་འབོད་དགོ་ནོ། མགྲོན་གྱིས་ཧ་ར་ཡེད་དགོ་ནོ་དཔེ་ཟིག་རེད་དྲ། ད་ཁ་བརྡ་ཡེད་སྤྱད་ལ་ཁ་བཏགས་རེ་འཐེན་ན། ཁ་ནང་ང་ལེན་རྒྱུ་མེད་ནི་ཤོག་སྒམ་ཁོག་སྟོང་དེ་ཚོ་ཅང་ལུས་རྒྱུ་མེད་ཀ། དེ་བོ་ཆི་ཟིག་རེད། ད་བར་ཚང་མས་སྒྱུ་རྩལ་མེད་ནི་ཤོག་སྒམ་སྟོང་བ་རེ་དྲི་ལེན་རྒྱུ་གོ་གོ་མོ། ཨོ། ད་སྡེ་བ་ཚོང་བ་ཟོ་མཚོན་ན་ཚོང་ལམ་རྒྱུག་སྤྱད་རེ་ཡིན་ན་ཐང་ར། འུ་ཟོ་མཚོན་ན་ཤ་ར་ཧང་ན་དུ་མ་རེད། ཤུ་བ་བཞག་ན་དུ་མི་འགྲིག། ཟླ་ཚེས་འགོ་དུས་དུས་མི་ལོམ། ཅི་ག་བྱིན་ན་དུ་མི་དགོ། ངི་སང་གི་ན་ནང་གི་ཤོག་སྒམ་དུ་ཆུ་དོ་ཚིག་ད་རུང་བརྩིགས་ཡི་བསྡད་ལོ་ཟེར་རྒྱུ། དོ་ཚིག་ཡང་གཅིག་སང་ཁྱེར་ར་སོང་། ད་རུང་གཅིག་བཤད་རྒྱུ་ཡོད་དྲ་མ་བ་ཐལ། ཆི་ཟིག་རེད། ཁུར་ཆུ་སྡེ་བའི་ཆང་འཐུང་དགེ་ཕྱོགས་ཁ་བཟི་བསྡད་གི་ཡ། ཉན་ཅང་ལོ་དྲི་ད་ཆོག་གི་དགེ་ཕྱོགས་བོ་ཆུ་དེ་ཅང་མེད་གི། སྟོང་སྡེ་བ་གཉིས་ཀ་ཁ་མཆར་ནམ་ཆ་འདྲ་ཟིག་ཡིན་འདུག་རོགས་སྐོར། དགེ་ཕྱོགས་བོ་ཁྱེར་གི་ཁ་ནང་ཆང་ཟིག་རྒྱོབ་ར། ད་གི་ཅིག་ཨ་ཆུ་ལོ་དེ་ན་དེ་བཟང་ས་གི་དགེ་ཕྱོགས་བོ། ཁར་མོ་ནི་ཡག་པ་རེ་བཤད་ན་ངི་ཆུ་ཆོ་གི་ཁ་བཏགས་རེ་གྲ་སྒྲིག་ཡོད་དྲ། ད་སྟེར་ན་དགེ་ཕྱོགས་བོ་ཟེར། ད་ཁྱོད་དུ་ཡིན། དེ་རིང་ནི་ང་ཚོ་ས་མགོ་ལོག་པའི་ས་མོག་གླིང་གི་བཀྲ་ཤིས་ལོ་སར་ཡིན་པས། དེ་རིང་གི་མཆོད་ཆང་ཡོད་ཚད་ནི་ཕྱོགས་བཞིའི་མགྲོན་པོ་བསུ་བའི་སྐྱེམས་སུ་བཏགས་ཡོད་ལ། དེ་རིང་ནི་ང་ཚོ་གནམ་མགོ་ལོག་པའི་གནམ་ལོ་གསར་བའི་བདེ་སྐྱིད་ཉིན་མོ་ཡིན་པས། དེ་རིང་གི་ཁ་བཏགས་ཡོད་ཚད་ནི་ནང་མི་དགྱེས་འཛོམས་བྱེད་པའི་གཡང་དུ་བགྲངས་ཡོད། ཡ།